ང་ཡང་རྒྱ་གར་འདི་ཚོ་ལ་སྐད་ཆ་དྲིས་ར། མཛེས་མ་མཛེས་མ་རོ་ཌི་ག་པར་ལོ། མཛེས་མ་རོ་ཌི། དེ་རིང་ལཱ་སི་རེད། ཉི་མ་དགོང་དག་ཐོན་འགྲོ་ཡིན་པ། ང་ཚོ་གཞིས་ཆགས་ལ་མ་རང་། ཡ་ཡ་ང་མཉམ་དུ་སུ་ཡོད་ལབ་དགོས། ཚང་མ་ལ་སྔ་དྲོ་བདེ་ལེགས། Welcome back to my YouTube channel, another vlog. ད་དེ་རིང་གི་བརྙན་ཐུང་འདི་ངེད་ཀྱི་ལིཕ་ནས་སི་ཊར་ཊི་བྱས་ཡོད། ད་ལྟ་ཞོགས་པ་ཆུ་ཚོད་9་དེ་ཆགས་ཞུ་ཡོད། ཨ་ནི་I have to go work. ལས་ཀ་བྱེད་ཡོད། ལས་ཀ་བྱེད་ག་འགྲོ་ཡོད། ཨ་ནི་I hope རེ་ཀེ་ཊི་གོ་པི་ཡོད་ན་འགྲིག་ས་རེད། ག་ལ་ཆུ་ཚོད་8་པ་9་པ་དེ་མ་10་པ་བར་དུ་གོ་པི་མི་འདུག་ཚོང་ཁང་མང་ཆེ་ཁོ་རང་། ཨང་གཅིག་པུ་འགྲོ་ཡ་ཚང་མ་ཡོད་ཡ། ཉལ་བསྡད་ཤག་ཅོ་ཅོ་ཉལ་བསྡད། ཅོ་ཅོ་མཉམ་དུ་ཁྲིད་དགོས་བསམ་སོང་ད་ར། མི་འདུག་ད་ང་གཅིག་པུ་འགྲོ་ཡ་ཞིག་ལས་ཀ། So I hope ང་ཡོད་ཡ་བརྙན་ཐུང་གང་གང་ཐུབ་ཐུབ་བཟོ་ཡ་ཊ་རའི་བྱས་ཡིན། So let's go. ང་འདི་ནས་ནི་ཡོད་ཨོ་ཊོ་འཚོལ་ཏེ་ཡོད། དཀའ་ལས་ཁག་ཤོས་ཤོག་ཡ་རུམ་ཆུ་ལ་ནི་ཁ་ལ་ནི་འདི་སི་ཊི་རི་ཊི་འདི་ལ་ཡོད། ཨོ་ཊོ་ལས་ཁ་ལ་ཧུ་ད། ཝན་ཝེ་འགྲོ་ཅིག་ལི་དུ་ར། ད་ཡོད་ཡ་དེ་རིང་ག་ཅི་ཡོད། དེ་རིང་ལཱ་སི་རེད། ཉི་མ་དགོང་དག་ཐོན་འགྲོ་ཡིན་པ། ང་ཚོ་གཞིས་ཆགས་ལ་མ་རང་ཤག་དེ་རིང་ཡ་ད་དེ་རིང་ཅིག་ཅ་ལག་ཉོས་ད་ལས་ཀ་བྱས་གང་ཚ་མགྱོགས་པོ་མགྱོགས་པོ་བྱེད་ངེས་ཁོ་ཚོ་དགོང་དག་མགྱོགས་པོ་མགྱོགས་པོ་བྱེད་ན་མ་གཏོགས། ད་ང་ཡོད་རུམ་ནས་བྱེད་ནི་ཡོད། Saint Joseph College བར་དུ་ཡོད། ག་རེ། གོམ་པ་རྒྱབ་འགྲོ། ཨོ་ཊོ་འདི་ནི་ཝན་ཝེ་རེད་དོ་ཡ། ཨོ་ཊོ་འགྲོ་ག་ལ་ཧུ་དོ་ཡ་མང་ཆེ། ཨོ་ཡ་ཁ་སང་ནང་འདི་མཐོང་ཡ་མ་རེད། དེ་མི་སོ་ཕ་དེ་ལ་ཡོད་ཡ་པི་རིན་ཊར་འགྲོ་མི་འདུག་ཏག་ཏག་ལས་ཀ་བྱེད་མེད་ལ་པི་རིན་ཊར་དེ་ཡོད། ལས་ཀ་བྱེད་མི་འདུག་ད་ཡང་འགྲོ་དེ་སེན་ཇོ་སེབ་ཀོ་ལེཇ་ལས་ལ་ཡ། ད་ང་རང་སྔ་པོ་ཞེ་པོ་རེད་ཤག་ཨ་ནི་ཚོང་ཁང་ང་ཚོ་སྒོ་བརྒྱབ་ཤག་ཨ་ནི་ད་ང་ཛེ་རོག་སི་སྐད་དེ་རྒྱག་ཡིན་ཡོད། དེབ་ཉོས་དང་འདི་ཚོ་ཉོས་ས་ཡིན། ཨ་ནི་ད་ཤིང་ཏོག་ཅིག་གཏོང་འོ་ར། ཆུ་ཚོད་10་པ་པི་དོ་ཟ་ཁང་དང་ཚོང་ཁང་དེ་ཚོ། ཨ་ནི་ཤིང་ཏོག་ཅིག་གཏོང་བས། ཕི་རེཤ་ཇུས་ཚོ་ཚོང་ཨ། ནའིས། ཨོ་ད་ལ་ཚང་ཚར་སོང་། ཨ་ནི་ཁ་ལག་ཟ་འགྲོ་ཡིན། ད་ག་དེ་ན་ཟ་འགྲོ་ཡིན། ཨ་ནི་ད་ནི་ཆུ་བཟང་པོ་ཆེ་ཁག་ཞིག་ཡོད། ཨེ་མར་ཇེན་སི་རེད། ཨ་ནི་སྦེང་ལོར་གྱི་ཊ་ར་ཕིག་ཅིག་ད་ད་ལ་ཡིན་ད། སྐར་མ་5་ཡར་འགྲོ་ད་ཊ་ར་ཕིག། ཨ་ཡོ་ང་མཉམ་དུ་སུ་ཡོད་ལབ་དགོས། ངའི་མོ་ལ་ཡོ་ཨེན་ཊི་རི་ཡག་པོ་ཞིག་བྱས་ལ་མོ་ཡི་ཁྲེ་ཨེ་འགྲོ་ཡ། ད་ང་ཚོ་ཡོ་བྷས་ལ་དེ་ཤོག་མ། ད་ང་ཚོ་ཡོ་ཨོ་ཊོ་མ་རག་ནས་སྒུག་བསྡད་རེད་དེ། ཨོ་ཊོ་རག་མི་འདུག་མོ་མ་ན་ཀ་ཏྲ་འགྲོ། བ་ན་ཀ་ཏྲ། ད་ང་ཚོ་ངས་ཅིག་བརྙན་ཐུང་འདི་དེ་ག་རང་ཡིན་ས་རེད། བརྙན་ཐུང་འདི་ལ་མི་འདུག་ཨོ་ཊོ་རེས་ཀྱི་ཨོ་ཊོ་ཀེ་ཤོ་དེ་མི་གི་མ་གཏོང་ཨོ་ཊོ་རེད། ཨོ་ཊོ། ད་དེ་འདྲ་རང་འབྱོར་སོང་། ང་རང་རུམ་ན་འབྱོར་སོང་། ད་རུམ་འབྱོར་སོང་། ད་རུམ་བིལ་ཌིང་ན་སླེབས་སོང་། ཨ་ནི་བསྟན་ཆོས་འགྲོ་སོང་། ང་རང་ཚོ་ལོག་འགྲོ་སོང་། ཨ་ནི་མོ་རང་ཀོ་ལེཇ་ཨེ་རི་ཡ་ལ། ཨ་ཡོ་ད་ཐེབས་ཆག་བྱེད་ནས་ས་ནང་ལ་ཡོང་ཉི་མ་ཉི་མ་འགྲོ་ཡར་འགྲོ་མར་འགྲོ་བྱེད་ནས་སྨན་ཁང་ལ་ཅིག་འགྲོ་བ་ཡ། ངའི་ཀི་ལིབ་ཏུ་བཟོས་རང་སྨན་ཁང་ག་ཅིག་ཡོད། ཁྲག་བརྟག་དཔྱད་འགྲོ་འདི་གཅིག་གཉིས་བྱས་ཞུ་འདུག་དེ་བྱས་ཡིན། ཁ་སང་རྐང་པ་ག་ཅིག་དེ་སྟོན་ཁ་སྤྲོད་ཡོང་གི་ཡ། ང་ཡང་རྒྱ་གར་འདི་ཚོ་ལ་སྐད་ཆ་དྲིས་ར། མཛེས་མ་མཛེས་མ་རོ་ཌི་ག་པར་ལོ། མཛེས་མ་རོ་ཌི། Back screen पे। अरे वो, हाँ भैया, མཛེས་མ་རོ་ཌི कहाँ है? མཛེས་མ་རོ་ཌི། हाँ। नहीं, नहीं, रोड, रोड। रास्ता का नाम है रोड। ये कैसा स्ट्रीट है? ये कैसा स्ट्रीट है? མཛེས་མ་རོ་ཌི། नहीं मालूम। ཨ་མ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 ། ཅ་ལག་མང་ང་ལ། ཅ་ལག་མང་ང་ལ། ད་ང་ཚོ་ལོག་འགྲོ་ཡ་རེད་གཞིས་ཆགས་ལ། ཨ་ནི་ཨུ་བར། ཨུ་བར་ལ་འདི་ར་རག་རོགས་བྱེད་ཀྱི་མི་འདུག་ལོ་ཀེ་ཤན། རྩྭ་ཐང་གི་ནི་སྒུག་ཅི། ད་ད་ལྟ་ཡོད་འབྲུག་སྐད་འགྲོ་རྒྱ། ཆར་པ་རྒྱབ་འབྲུག་སྐད་རྒྱབ་བྱེད་ས་ཚོ་དེ་ནི་མ་འགྲོ་གི་རྟེན་འབྲེལ་རེད་ཟེར། རྟེན་འབྲེལ་བཟང་པོ། ཁ་སང་ཉི་མ་ཡོང་དུས་ཙམ་པ་ཏག་ཏག་ཆར་པ་རྒྱབ་ས། ད་ད་ལྟ་ཡི་འགྲོ་དུས་ཙམ་པ་ཆར་པ་རྒྱབ། ད་ད་ལྟ་སྒུག་བསྡད་ཡོད། གནམ་གཤིས་སྐྱིད་པོ་འདུག་ཆར་ཞིག་ད་ལྟ་ཡི་འབྲུག་སྐད་འགྲོ་རྒྱ་ནི་འགྲོ་ཞིག་ཆར་པ་རྒྱབ་ཡིན་ཟེར། So we are waiting. སྒུག་བསྡད་དེ། ཅོ་ཅོ་ཨུ་བར་ལྟ་དེར། ང་གི་ཨུ་བར་ལྟ། ཅོ་ཅོ་གི་ཨུ་བར་ལྟ། Tomorrow for sure. Morning, འབྱོར་སོང་། जाना क्या है अब आपका विचार, ये मेरी मंजिलें अब तो पास है, किस बात का करूं मैं इंतजार। सात फेरे संग लूं तेरे, बस रहना मुझको है तेरे साथ। याद आती है मुझे अपनी पहली मुलाकात। Thank you for being here. बहुत बहुत धन्यवाद।